ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཧི་ལར་གྱི་བར་ཌེ་རེད་བྱས། ཨ་ནི་བར་ཌེ་སེ་ལི་བྷི་རེཊ་བྱ་འགྲོ་བསྡད་ཡོད། ཨ་ནི་སེ་ལི་བྷི་རེཊ་དང་ཤོས་བྱེད་ས་དེ་ནི་ང་ཚོ་ཧོ་ཊེལ་རེད། ཁོང་ཚོས་ང་ཚོ་ཨ་ནི་ལན་ཆི་ལ་ཨ་ནི་ཨིན་ཝི་ཊེ་ཤན་བཏང་སོང་། འོ་འདི་འགྲོ་བསྡད་ཡོད། ད་དེ་ས་ཆ་དེ་སླེབས་སོང་། ཨ་ནི་འདི་ལྐོག་དེ་རྒྱག་སྟངས་ལབ་ཀྱི་རེད། པ་ལ་ཛ་ཨེ་ཐེ་ནི་ལ་རོ། ཨ་ནི་ཁོང་ཚོས་དེ་རྗེས་ལ་ལམ་སང་མེ་ནུ་སྤྲད་སོང་ར། གནམ་གཤིས་དེ་གྲང་མོ་ར་ཞིག་འདུག་ད་མེ་ནུ་གི་པ་རའི་སི་ལྟར་ད་མགོ་ཡུ་འཁོར་ཡ་རེད་འདུག་དེ་ད་དེ་རིང་ང་ཚོ་པེ་ཤ་སྤྲོད་མ་ར། འོ་འདི་བཞིན་ག་རེ་ང་རེད་ཤག་ད་དེ་སི་ཊར་ཊར་རེད་ཡ། ཨ་ནི་དུས་ཚོད་ཁ་ལག་ཚང་མ་ཧང་སང་ཞིམ་པོ་བྱུང་སོང་ཡ་དེ་རིང་། ད་མི་ཉར་མཁན་འགྲོ་ཡིན་འདུག་ཅེས་ཟེར་ཡ་བྱོས་ཨ། སར་བིས་བྱེད་སྟངས་ཚང་མ་ཡོད་ལགས་ཤག་སྐྱུར་ར་ཤོག་དེ་རིང་སོ་སོ་སོ་ཁ་ལའིན་ཊི་འདི་ར་ནམ་རྒྱུན་ཁ་ལའིན་ཊི་ལ་ཕར་སར་བྱེད་དུ་འོ་ར། དེ་རིང་ཕར་མི་གི་ཚུར་སར་བྱེད་ར་དགེ་བ་ར་ཞིག་འདུག་ཨ་འདྲ་བྱས་ནས་ཁོ་ཚོ་ཌེ་ཛར་ཁྱེར་སླེབས་དུས་བར་ཁོ་ཚོ་ང་ལ་ཀེག་ཆུང་ཆུང་ཞིག་ཁྱེར་སླེབས་སོང་། འོ་འདི་ག་ལ་ནི་ཧེ་པི་བར་ཌེ་ལབ་བྲིས་ཤག་ཨ་ནི་འོ་འདི་གཏུབ། ཨ་ནི་འདི་རྗེས་ནས་ཡང་ང་ཚོ་གི་ད་ཡིག་དེ་ཁོ་གཉིས་ཡིན་ཡ་ཊེ་བལ་མེཊ་རེད། དེ་རིང་ཁ་ལག་ཟ་རོགས་གཉིས་ངའི་ལས་རོགས་དང་ཡིན་འདི་ཚང་མ་ཡོད། འདི་རྗེས་ནས་ཨ་ནི་ང་ཚོ་ཀོ་ཧྥི་བཅས་མངགས་ཡིན་ར། འདི་རྗེས་ཡང་ཊིམ་ཚང་མ་གི་ཧེ་པི་བར་ཌེ་ལབ་སོང་། མེག་སི། མེག་སི། ཨ་ནི་དེ་ཉུང་ཁ་ལག་ཚར་སོང་། དེ་ནས་ང་ཚོ་ཤང་ག꯭རི་ལ་གི་ཧོ་ཊེལ་ལ་པ་ལ་སི་རེད། དེ་ལ་ང་ཚོ་མ་སཱཇ་ལེན་ག་འགྲོ་ཡིན། ང་དང་ངའི་བོའི་ཕྲེན་ར། མ་སཱཇ་ལེན་ས་དེ་ལས་སྙིང་རྗེ་ཁྲལ་འདུག་དེ་ཧོ་ཊེལ་ལ་ཡང་ང་ཐེངས་མ་དང་པོ་ཡིན་ར། ང་གཉིས་ཡང་མ་འཛུལ་གོང་ནས་དོ་བ་ལ་པར་འགྲོ་རྒྱབ་ཅིང་དེ་སྟེ་དེ་ཡིན་པ། དེ་ལ་ང་ཚོ་ཆུ་ཚོད་1་གཅིག་མ་སཱཇ་བྱས་རེད། དེ་ནས་ལིཕ་ན་ཡང་ང་གཉིས་པར་ཞིག་རྒྱག་ཡིན། ཨ་ནི་དེ་ནས་ཁོ་ཚོ་གིས་མ་སཱཇ་འགོ་མ་ཚུགས་སྔོན་ནས་ཤོག་གུ་བྲིས་ག་རེ་དགོས་ག་རེ་མི་དགོས་ཨེ་ལར་ཇི་ཡོད་མེད་དེ་ཚོ་བྲིས་དགོས་རེད་ཡ། ད་སི་པ་ག་པར་འགྲོ་ནའང་དེ་ད་བྱེད་ཀྱི་རེད། ད་ཁོ་ཚོ་གིས་ཁ་ཆེ་ནས་སི་ཀྱུ་རི་ཊི་བྱེད་དུས་ར། དེ་ནས་ང་མ་སཱཇ་ལ་རེ་ཌི་ཆགས་སོང་། ཨ་ནི་འདི་རྗེས་ལ་བར་འགྲོ་ནས་ཁོ་ཚོ་གིས་དེ་ལ་ཇ་ཞིག་བཏུང་ཡིན་ར། ཨ་ནི་འདི་རྗེས་ནས་ཁོ་ཚོ་ཐེ་ར་པིསི་ལེན་ག་སླེབས་སོང་། ཨ་ནི་ང་གཉིས་ཀ་པལ་རུམ་བུག་བྱས་ཡིན་པ། འོ་འདི་ལ་མ་སཱཇ་འགོ་ཚུགས་སོང་། དེ་ནས་ཁོ་ཚོ་སྣུམ་དེ་ཚོ་ངོ་སྤྲོད་བྱས། དེ་འདྲ་བྱས་ནས་ནི་མ་སཱཇ་ཚར་སོང་། མ་སཱཇ་ཧང་སང་སྐྱིད་པོ་བྱུང་སོང་། འདི་རྗེས་ནས་ཁོ་ཚོ་གི་སུ་མིང་པུལ་འགྲམ་ལ་ནི་ཇ་སྤྲད་ས་ཕེ་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་དེ་ཕྱིར་སུ་མིང་པུལ་ཆུ་དེ་ཚོ་རྒྱས་ཧང་སང་སྐྱིད་པོ་བྱུང་སོང་ཡ། ད་དེ་རིང་སྐྱེས་སྐར་སྐྱིད་པོ་རེ་ཞིག་བཏང་ཡིན་ར། ཨ་ནི་དེ་རིང་ང་ལ་ཝིཤ་བྱེད་མཁན་དང་། ཨ་ནི་པོ་སི་ཡིན་ད་གང་ཚ་ང་ལ་མེ་སེ་ཇི་ཤི་མ་ཤི་རེད་འདུག་ཚང་མ་ལ་བཀའ་དྲིན་ཆེ་ལབ་ཡིན། དེ་འདྲ་བྱས་ནས་ངའི་ཉི་མ་འདུག་སེ་བྱས་ནས་རྫོགས་སོང་། That was great day. Thank you.